ནས་གཞི་རིམ་འཛིན་གྲྭ་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་དུས། དེ་ཚོ་ལ་དུས་ཚོད་ཕྱོགས་གང་ཐད་ནས་ཕན་ཐོགས་ཡག་ཆེད་དུ་ག་འདྲ་དགའ་ན་ཟེར་ནས་ཁོང་རྣམ་པ་གཉིས་རྟག་པར་ཞིག་དེ་འདྲ་བྱས་ནས་སེམས་ཁྲལ་གནང་བསྡད་ཡོད། ད་དེ་འཛིན་གྲྭ་གི་སློབ་མ་དེ་ཚོ་ལ་ཧ་གོ་དགོས་ཡོད། འོ་དེ་དུས་དགེ་རྒན་རྣམ་པ་གཉིས་པོ་དེ་ཡང་སྤྱིར་བཏང་རྒྱུན་ལས་ཀྱི་བཀོད་སྒྲིག་རེད་དེ། ཡིན་ན་ཡང་རྒྱུན་ལས་ཀྱི་ད་བཀོད་སྒྲིག་རེད་ཟེར་ནས་འགན་འཁུར་བ་ཙམ་མ་ཡིན་པར། ད་སློབ་མ་ཡོངས་སུ་རྫོགས་པ་པོ་རེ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 ་བཞིན་དུ་དུས་སུ་ཕན་ཐོགས་ན། མ་འོངས་པ་ན་བཤད་གྲྭ་ཡང་སློབ་པ་སློབ་སྦྱོང་རིམ་པ་བཞིན་དུ་ཡར་བགྲོད་ཡོང་དུས་དེ་གི་གཞི་རྩ་འདྲ་བོ་ཞིག་བཞག་ཐུབ་ན། འོ་དེ་འདྲའི་གི་ད་བསམ་བློ་ཅིག་ད་ལྟ་དགེ་རྒན་རྣམ་པ་སུ་ཡིན་ན་ཡང་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་གི་དེ་ཚོ་ཧ་གོ་དགོས་ཀྱི་ཡོད་རེད། གཅིག་ནས། དེ་ནས་གཉིས་ནས་ད་གཞི་རིམ་འཛིན་གྲྭ་ཟེར་ཡོང་དུས། ཐོག་མའི་ད་ཤོག་གུ་གཅིག་གི་སྟེང་ན་རི་མོ་གཅིག་བྲི་དགོས་ན་སྐྱ་ཐིག་ལྟ་བུ། འོ་དེ་རྒྱབ་པའི་སྐབས་ལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་དེ་ནས་ཚང་མ་གི་རྗེས་མ་ཚོན་རྒྱབ་ཡོང་དུས་དེ་ནས་རི་མོ་དེ་ཡག་པོ་ཅིག་ཡོང་དང་མི་ཡོང་དེ་དང་པོ་སྐྱ་ཐིག་བརྒྱབ་ནས་རི་མོ་བྲིས་པ་གི་གཞི་རྩ་དེ་སྐྱ་ཐིག་དེ་ཡག་པོ་ཡོད་མེད་ལ་ཧ་ཅང་གི་རག་ལས་ཀྱི་ཡོད། དེའི་སྐྱ་ཐིག་དེ་དེ་ནས་གཞི་རིམ་འཛིན་གྲྭའི་དགེ་རྒན་རྣམ་པ་གིས་མར་སློབ་ཁྲིད་བྱེད་ཡོང་དུས་དེའི་སློབ་ཁྲིད་གི་ནང་དོན་དེ་རང་རང་སོ་སོས་ཟིན་པ་བྱེད་དགོས་རེད་མ་གཏོགས། དེ་ནས་དགེ་རྒན་དེ་ལྷ་བཟོ་ལྟ་བུ་བྱས་ནས་ཤར་རྒྱག་གི་རི་མོ་བྲིས་བཞག་པ་དེ་འདྲ་ཡོང་གི་མ་རེད་བ། དགེ་རྒན་གྱིས་རི་མོ་དེ་གི་མ་དཔེ་སྟོན་གི་རེད། རི་མོ་ངོ་མ་བྲིས་དགོས་པ་དེ་རང་ཉིད་ཀྱིས་བྲིས་དགོས་རེད་བ། རང་ཉིད་དཔེ་ཅིག་བཞག་ན་པར་ཆས་ལྟ་བུ་ལ། འོ་དེ་འདྲའི་ཡུལ་གྱི་མཛེས་སྡུག་མང་པོ་ཅིག་ཚུར་ལེན་དགོས་ན་པར་ཆས་དེ་གི་པར་རྒྱབ་ཆོག་གི་རེད། དེ་ཡིན་ན་ཡང་པར་ལེན་མཁན་དེ་གི་བཟང་ངན་དང་པར་ལེན་མཁན་དེ་གི་ལག་རྩལ་དང་སྒྱུ་རྩལ་ལ་བརྟེན་ནས་ཡུལ་དེ་གི་མཛེས་སྡུག་ད་འདྲ་གི་མ་རེད་ད། དེ་འདྲའི་སྤྱིར་བཏང་གི་པར་ལེན་སྟངས་དེ་ལ་མང་པོ་ཅིག་ཡོད་རེད་བ། དེའི་བཟོ་འདྲ་བོ་བྱས་ནས་ང་རང་ཚོ་གི་དགེ་རྒན་གྱིས་མར་སློབ་ཁྲིད་བྱེད་ཡོང་དུས་དེའི་ནང་ནས་ལེགས་ཆ་དེ་རང་རང་གིས་བསྡུ་ལེན་བྱེད་རྒྱུ་དེ་ཡང་གཙོ་བོ་རང་རང་གི་ཐབས་ཤེས་རྙེད་དགོས་ལ། གང་དེ་ང་ཕན་ཆེ་གི་འདུག་གང་དེ་ང་ལ་འཚམ་ཆེ་གི་འདུག་འོ་དེ་འདྲའི་ཅིག་གི་སྟེང་ནས་བསམ་བློ་བཏང་ནས་རང་རང་གི་དེ་ནས་འདོར་ལེན་བྱེད། ཡག་ག་དགོས་ཡ་དེ་ཚོ་དང་ལེན་བྱེད། འོ་དེའི་སྐབས་ན་རང་རང་དང་མི་འཚམ་པ་དེ་འདྲ་ཡིན་ན་ཡང་གནས་སྐབས་བསྐྱུར་བཞག་ན་འགྲིག་གི་ཡོད་རེད། དེ་ཡིན་དུས་དེ་ནས་ཆ་ཚང་གི་ཐོག་མར་དགེ་རྒན་ཧ་ཅང་གི་དེ་ནས་གལ་ཆེན་པོ་བརྩི་དགོས་རེད། དཔེར་ན་པར་ཆས་ཅིག་པར་རྒྱབ་དགོས་ན་ནག་ཁུང་གཅིག་གི་ནང་གཅིག་ཀྱང་ཤར་རྒྱུ་མེད་ས་ཅིག་ནས་པར་བརྒྱབ་ས་རག་གི་མ་རེད། དེ་ཡིན་དུས་དེ་ནས་དགེ་རྒན་གཅིག་ལ་མ་བལྟས་ན། འཛིན་རིམ་འཛིན་གྲྭ་ད་དང་པོ་མན་ཆད་གཞི་རིམ་དེ་ཚོ་འདྲ་བོ་ཡིན་ན་ཕལ་ཆེར་སློབ་ཚན་སློབ་སྦྱོང་གི་100%ནས་75དེ་དགེ་རྒན་ལ་རག་ལས་ཡོད་ད། དེ་ནས་ཡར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 ་འགྲོ་འོང་དུས་གང་འཚམ་གྱིས་ནས་རང་རང་གི་བློ་རྩལ་དེ་ཚོ་ཡར་རྒྱས་འགྲོ་ཚར་དུས་ནས་100%ནས་50%། བརྒྱ་ཆ་དེ་ནས་40%། 30%། གང་འཚམ་གྱིས་ནས་20%མ་གཏོགས་དགེ་རྒན་ལ་ལྟོས་མི་དགོས་ཡ་དེ་འདྲ་ཡང་ཆགས་ཡོང་གི་ཡོད་རེད། ཡིན་ན་ཡང་ཐེངས་དང་པོ་དེ་ནས་100%ནས་75%ཡང་ན་80%འོ་དེ་ཙམ་དགེ་རྒན་ལ་ལྟོས་པ་ཡིན་དུས་ཚང་མས་གི་དེ་ནས་དགེ་རྒན་གྱིས་མར་སློབ་ཁྲིད་བྱེད་དུས་དེ་ཚོ་ཡག་པོ་ཉན། དེའི་ནང་ནས་དེ་ནས་འདོར་ལེན་བྱེད་དགོས་པ་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་ངས་གཙོ་བོ་འདྲ་བོ་ཅིག་གང་ཞུ་དགོས་དྲན་གྱི་ཡོད་ཟེར་ན། ད་རྩ་བའི་སྟེང་ནས་བསམ་བློ་བཏང་བཞག་ན་ང་རང་ཚོ་གི་ད་ཆུང་ཆུང་ཡིན་པའི་སྐབས་སུ་ནས་ཕྱོགས་གང་ཐད་ནས་ད་འབད་བརྩོན་དང་དེ་ནང་བཞིན་སློབ་སྦྱོང་དང་དེ་ནང་བཞིན་དེ་ནས་ལྷག་བསམ་དང་དེ་ནང་བཞིན་ཀུན་སྤྱོད་རེད། དེ་དག་ཐམས་ཅད་ཀྱི་སྟེང་ནས་གཟབ་གཟབ་མ་བྱས་ན་ལོ་ཆེན་པོ་ཆགས་ཡོང་དུས་དེ་ནས་ཉམས་མྱོང་གི་སྟེང་ནས་ད་འགྱོད་པ་མང་པོ་ཅིག་སྐྱེ་རྒྱུ་ཡོད་དེ་ཡོད་ད། དེ་ཚོ་ཁྱོད་རང་ཚོ་ལ་འདི་འདྲའི་གྱིས་འདི་འདྲའི་གྱིས་ཟེར་ན་ན་འགྲོ་གི་མ་རེད། ཡིན་ན་ཡང་དཔེར་ན་ང་ཚོ་འདྲ་བོ་ཅིག་ད་ད་ལྟ་འདྲ་ཡིན་ན་ང་ཡིན་ན་ལོ་40སླེབས་ཚར་རེད། ད་ཕྱིར་བལྟས་ཅིག་ཡར་བརྒྱབ་སོང་ན་ངས་གང་གི་ཕྱོགས་ནས་འཐུས་ཤོར་འགྲོ་ཚར་འདུག་ར། དེ་ལ་ང་འདྲ་བོ་ཡིན་ན་ཉམས་མྱོང་སླེབས་ཚར་རེད། ཁྱེད་རྣམ་པ་ཡིན་ན་ད་ལྟ་ཆུང་ཆུང་རེད། ལོ་ཆེན་པོ་གཞི་ནས་ཆགས་རྒྱུ་རེད། ད་ལོ་40ཟེར་དུས་ད་རྗེས་མ་རྗེས་མ་ཅིག་རེད། ད་གསུམ་ལོག་བཞི་ལོག་ཅིག་རེད། འོ་དེ་འདྲས་ཅིག་འགྲོ་དགོས་ཀྱི་རེད། ད་འདི་ནང་ནས་ཆུང་ཤོས་དེ་ཚོ་ལོ་10ཐམ་པ་ཡིན་ག་བྱས་ན་ད་རུང་དེ་ནས་ལོ་40ཐོན་དགོས་ན་བཞི་ལོག་ཏུ་འགྲོ་དགོས་འདུག་འོ་དེ་ག་ཚོད་སྒུག་དགོས་ཀྱི་རེད། ད་དེ་ད་རྗེས་མ་རྗེས་མ་ཅིག་རེད། མ་འོངས་པ་ཅིག་རེད་དྲན་གི་རེད་དེ། འདི་འདྲའི་གི་དུས་ཚོད་ཅིག་སླེབས་ཚར་བའི་རྗེས་སུ་ཡར་ཕྱིར་བལྟས་ཅིག་བཟོ་བཞག་ན་ཨོ་ད་དེའི་སྐབས་ན་ངའི་རེད་མི་འདུག་འདིའི་སྐབས་ན་རེད་མི་འདུག་ཟེར་ད་འགྱོད་པ་རྐྱང་རྐྱང་བྱས་ནས་མང་པོ་ཅིག་ཡོང་རྒྱུ་ཡོད་རེད། ད་དཔེར་ན་སློབ་སྦྱོང་བྱེད་པའི་སྐབས་སུ་དེ་ནས་གཅིག་ནས་སྤོབས་པ་དགོས་ཡོད། ད་སྤོབས་པ་དང་ང་རྒྱལ་གཉིས་ཁ་ཁ་རེད། ངས་ཤེས་ང་མ་གཏོགས་འདི་ནང་ན་ང་ལས་བཟང་ཙམ་མེད་དྲན་འདི་ན་སློབ་སྦྱོང་ལ་བར་ཆད་བཟོ་འགྲོ་གི། ད་ང་ལས་བཟང་མེད་བསམ་ན་དེ་སྦྱང་རོགས་བཟོ་གི་མ་རེད་བ། ད་ང་རང་བཟང་པོ་ཡིན་དྲན་ནས་དེ་ནས་འདུག་བསྡད་ཀྱི་རེད། ཡིན་ན་ཡང་ངས་སྦྱངས་ན་ག་རེ་བྱས་ནས་ཤེས་གི་མ་རེད། ད་ཚང་མས་ཤེས་ས་ངས་ཡང་ཤེས་ཐུབ་གི་རེད་བསམ་པ་གི་དེ་འདྲའི་སྤོབས་སེམས་ཅིག་གི་སྟེང་ནས་སྐྱེ་དགོས་ཀྱི་རེད། ད་སྔོན་མ་ང་འདྲ་བོ་ན་ཆུང་ཆུང་སྐབས་སུ་དཔེ་མི་སྲིད་སྤོབས་པ་ཞན་པོ་ཡོད། དཔེར་ན་གནམ་གྲུ་ནང་ནས་ཐོག་མར་སློབ་སྦྱོང་བྱེད་ཡོང་དུས་དེ་ནས་ཡིག་གཟུགས་སྦྱང་ཡ་ལ་དཔེ་དེ་ནས་འདོད་པ་ཡོད་མཁན་ཅིག་རེད། གཅིག་ནས་རང་རང་གི་ལག་པ་ཡིན་ན་དེ་བདེ་མོ་འདྲ་ཅིག་ཡོད། གཉིས་ནས་རི་མོ་སྦྱང་ཡ་ལ་འདོད་པ་ཆེན་པོ་རེད། ཡིན་ན་ཡང་དགེ་རྒན་ཅིག་འཚོལ་དགོས་ན་དངོས་སུ་ང་ལ་སློབ་ཡི་གེ་ཁྲིད་རོགས་བྱེད་ཟེར་ངས་རྩ་ནས་ཟེར་ཕོད་གི་མེད། ད་སྐྲག་ནས། ད་སྐྲག་དགོས་ཡ་ངོ་མ་བྱས་ན་ཡོད་མ་རེད་བ། སློབ་སྦྱོང་གི་སྟེང་ནས་དགེ་རྒན་ལ་དཔེ་མི་སྲིད་གི་ཕར་སེམས་ཐག་ཉེ་བོ་བྱས་ནས་རང་རང་གི་གྲོགས་པོ་ནང་ལྟར་བརྩི་ཆོག་གི་རེད་དེ། ཡིན་ན་ཡང་ད་རང་རང་གི་སེམས་ཅིག་ལ་ཨོ་ད་དགེ་རྒན་ཟེར་རྒྱུ་དེ་ཅིག་སྐྲག་ས་འདྲ་བོ་ཞིག་ད། ང་རང་ཚོ་ཅིག་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྒང་ནས་ཉེན་རྟོག་པ་རིགས་བཟོ་འདྲ་བོ་ཅིག་ད་ཚང་མ་གི་སྒྲིག་ཁྲིམས་ལ་ལྟ་ནས་ཅིག་བཤད་སྡོང་བཟོ་མཁན་འདྲ་བོ་དེ་འདྲའི་གི་བཤད་སྡོང་ད་བཟོ་གི་མ་རེད། དེ་ཡིན་ན་དེ་འདྲའི་གི་སེམས་ཚོར་ཅུང་ཙམ་ཡོད་རེད། ད་ཡོད་ཡོང་དུས་ནས་ང་ཡིག་གཟུགས་ཁྲིད་རོགས་བྱས་དུས་ངས་རྩ་ནས་བཟོ་ཕོད་མ་སོང་། དེ་མ་ཕོད་ཡོང་དུས་ངས་རྗེས་མ་ང་རང་ཚོ་གི་ནི་ངོ་ཤེས་དེ་འདྲའི་འཛིན་གྲྭ་ཕལ་ཆེར་བརྒྱད་པ་དེ་འདྲ་ཡིན་ས་ཡོད། དེ་འདྲའི་གྲོགས་པོ་ཅིག་ཡོད། དེ་ཁོང་གི་ལག་པ་ལ་ད་ལྟ་ཡི་གེ་འབྲི་ས་གི་འབྲི་དེབ་ཆུང་བ་ཅིག་འདུག་འོ་དེ་འདྲའི་འབྲི་དེབ་ཅིག་སྤྲད་ནས་ནི་མི་གཞན་པ་ང་རང་གི་ཡིག་གཟུགས་སྦྱང་བསམ་ས་འོ་དེ་འདྲའི་ལག་པ་ཕར་བསྐུར་ཡིན། ང་དངོས་སུ་འགྲོ་ཕོད་མ་སོང་། ད་ཕར་བསྐུར་ནས་ཡིག་གཟུགས་དེ་ཚུར་སྤྲད་འོང་དུས་དེ་ནས་ད་ལྡེབ་མ་དེ་ཡོངས་སུ་རྫོགས་པ་བོ་བྲིས་ནས་ཚར་རོ། ངས་ཁོ་གི་འབྲི་སྟངས་ག་འདྲ་ཡིན་རིག་མྱོང་ཡོད་མ་རེད་ད། ཡིན་ན་ཡང་བྲིས་བཞག་པ་དེ་ད་དཔེ་བླངས་ནས་བྲིས་སོང་ནས་ལྡེབ་མ་གཅིག་ཚར་ཚར་བ། ཚར་ཚར་བའི་རྗེས་སུ་ཡང་བསྐྱར་སྦྱང་དགོས་ར་ཡང་འགྲོ་ཕོད་མི་འདུག་ད་ག་རེ་བྱས་པ་རེད་ཟེར་ཡོང་དུས་རང་རང་གི་མི་ཤེས་རྒྱུ་གི་དེ་འདྲའི་ཡིག་གཟུགས་ཁ་ཤས་ཅིག་ཟུར་དུ་ད་དབུ་ཅན་འདྲ་བོ་ཅིག་བྲིས་ནས་ཡང་དགེ་རྒན་གྱི་ཟུར་དུ་ཕར་བསྐུར་ནས་དེ་ཚོ་ཅིག་འབྲི་རོགས་གྱིས་ཟེར་ནས། འོ་དེ་འདྲས་བྱས་ནས་དེ་ནས་དགེ་རྒན་ལ་ཕར་བསྐུར་ནས་དེའི་ནང་དོན་དེ་ཚུར་བྲིས་ཡོང་དུས་ད་དེ་འདྲས་བྱས་ནས་ཡིག་གཟུགས་དེ། ཐོག་མར་འབྲི་དེབ་གཅིག་སྦྱངས་རེད། དེའི་རྗེས་སུ་རང་རང་གི་མི་ཤེས་རྒྱུ་དེ་ཚོ་ཟུར་དུ་ཉུང་ཉུང་ཅིག་སྦྱངས་རེད། དེ་མ་གཏོགས་ཡིག་གཟུགས་སྦྱང་ཡག་གི་གོ་སྐབས་མེད་སོང་བ་རེད་ད། དེ་ག་རེ་བྱས་ནས་གོ་སྐབས་མེད་སོང་རེད་ཟེར་ན། ཡུལ་ལྗོངས་དཔེར་ན་པར་རྒྱབ་དགོས་ན་ཡུལ་ལྗོངས་དེ་ཡོད་བསྡད་ཀྱི་ཡོད་རེད་དེ། ཡིན་ན་རང་རང་གི་ད་པར་ཆས་བསྐོར་ཡག་གི་ནུས་པ་དེ་མེད་སོང་རེད་བ། མེད་ཚར་ནས་བཟུང་སྟེ་ང་རང་ཡིག་གཟུགས་ཡར་རྒྱས་མ་སོང་བ་དེ་དོན་ངོ་མ་རང་ཉིད་ལན་བདེན་འདུག་ད། ད་བསམ་བློ་བཏང་བཞག་ན་འགྱོད་པ་སྐྱེས་ན་ཡང་ད་ཚར་ཚར་རེད་བ། དེ་ནང་བཞིན་རི་མོ་ཡིན་ན་ཡང་གཅིག་པ་རེད། རི་མོ་དགེ་རྒན་མང་པོ་དེ་འདྲའི་ངོ་ཤེས་ཡོད་རེད། ཁོང་རྣམ་པ་ག་ལེ་ག་ལེ་བྱས་ནས་དེ་ནས་བསླབ་རོགས་གྱིས་ཟེར་དགོས་དོན་ནི་གཅིག་ནི་སྤོབས་པ་གི་བར་མི་འདུག་གཅིག་རེད། དེ་ནི་སྤོབས་པ་ཟེར་དེ་ཧ་ལས་པའི་གལ་ཆེན་པོ་རེད། དཔེར་ན་ང་ཁྱེད་རྣམ་པ་ཆུང་ཆུང་སྐབས་སུ་ད་ཤེས་འདོད་འདྲ་མིན་སྣ་ཚོགས་སྐྱེ་གི་རེད། འདི་ག་རེ་ཡིན་ན་འདི་ག་རེ་ཡིན་ན་ངེས་པར་ན་དྲི་དགོས། ད་དགེ་རྒན་ལ་དགེ་རྒན་གྱི་མཐའ་གཅིག་ཏུ་ཁྱོད་དེ་རེད་ཟེར་ནས་ལན་ཡང་དག་པ་ཅིག་རྒྱབ་ཐུབ་པའི་ངེས་པ་ཡོད་མ་རེད། ཡིན་ན་ཡང་དགེ་རྒན་ཁོ་རང་གི་ལྟ་ཚུལ་ཅིག་བཤད་ཡོང་དུས་ཁྱོད་ཚང་གི་དཔྱད་གཞི་ཅིག་རེད་འགྲོ་གི་བ། དེ་ནི་ངེས་པར་ན་སྐད་ཆ་དྲི་ཐུབ་པ་ཞིག་བཤད་དགོས། སྤོབས་པ་ཟེར་ཡ་དེ་ཧ་ལས་པའི་གི་སློབ་སྦྱོང་ལ་གལ་ཆེན་པོ་ཅིག་རེད། དེ་ནས་གཉིས་ནས་འབད་བརྩོན། བརྩོན་འགྲུས་ཟེར་ཡ་དེ་དེ་ལས་ཀྱང་གལ་ཆེན་པོ་ཅིག་རེད་ད། འོ་དེ་འདུག་དཔེར་ན་ཕྱོགས་གཅིག་ནས་ངས་རི་མོ་ཡིན་ན་འདྲ་ཡི་གེ་ཡིག་གཟུགས་ཡིན་ན་འདྲ་དེ་ཚོ་ཐམས་ཅད་ཡག་པོ་སྦྱང་མ་ཐུབ་པའི་རང་གི་ངོས་ནས་འབད་བརྩོན་གྱིས་མ་འདང་བ་རེད་ད། འབད་བརྩོན་གྱིས་མ་འདང་ཡོང་དུས་ཕྱོགས་གཅིག་ནས་རང་རང་རིག་པ་འདྲ་བོ་ད་ཤེས་རབ་འདྲ་བོ་ཅིག་ཡོད་བསམ་ནས་ད། འོ་ད་ངས་སྦྱངས་ན་ཤེས་ཀྱི་འདུག་དྲན་ནས་རང་གིས་རང་ལ་ང་རྒྱལ་འདྲ་བོ་དེ་ཚོ་སྐྱེས། འོ་ད་རྗེས་མ་ག་དུས་སྦྱངས་ན་འགྲིག་ས་རེད་འདྲ་བསམ་ནས་དེ་འདྲས་བྱས་ནས་གཅིག་ལྷག་གཉིས་ལྷག་གསུམ་ལྷག་འོང་དུས་དེ་ནས་ད་བར་ལོ་40་བར་ལྷག་སོང་རེད་ད། ངས་རི་མོ་ད་རུང་སྦྱང་རྒྱུ་རེད་མ་སོང་། སྦྱང་དགོས་དྲན་ནས་ཕལ་ཆེར་ལོ་10་ཙམ་ནས་ང་རི་མོ་སྦྱང་གི་འདུ་ཤེས་དེ་ཡོད་རེད། དེ་ཡིན་ན་ད་རུང་སྦྱང་ཐུབ་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ན། གཅིག་ནས་རང་ལ་ང་རྒྱལ་ཅིག་ཡོད། ད་ངས་ལག་བྲིས་ན་ཡོང་བསམ་བསམ་ཅིག་གི་དེ་འདྲའི་གི་ད་ང་རྒྱལ་ཅིག་ཡོད་གཅིག་གཉིས་ནས་ད་སང་ཉིན་སྦྱང་དགོས་གནངས་ཉིན་སྦྱང་དགོས་སང་གཞེས་ཉིན་སྦྱང་དགོས་ཟེར་ནས་དེ་འདྲའི་བྱས་ནས་འབད་བརྩོན་མེད་ནས་ཕར་ཕར་ལྷག་སོང་བ་ཅིག་གསུམ་ནས་ག་རེ་ཟེར་ན་སྤོབས་པ་མེད་ནས་ད་དགེ་རྒན་ཅིག་ཡག་པོ་ཅིག་ཡོད་ན་ཟེར་མ་ཕོད་ཟེར་ནས་ཁོ་ཁོམ་གི་ཡོད་ཀྱི་མ་རེད་བསམ་བསམ་འདྲ། ཁོ་གི་དེ་ནས་ང་ལ་ག་རེ་ཟེར་ཡོང་ན་ངས་སྦྱང་དགོས་ཟེར་ན་ཁོ་བཀའ་བཀྱོན་གནང་ཡོང་བ་བསམ་བསམ་འདྲ་བོ། ད་དེ་འདྲའི་གང་ལྟར་མདོར་ན་སྤོབས་པ་གིས་མ་འདང་བྱས་ནས་ཡང་སྦྱང་མ་ཐུབ་པ་དེ་འདྲའི་ཆགས་ཡོང་གི་རེད། དེ་ཡིན་དུས་དེ་ནས་འབད་བརྩོན་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དཔེར་ན་ང་རང་ཚོ་གི་དེ་ནས་ཕལ་ཆེར་འབྲོག་པ་མིན་ན་ཡང་ད་བོད་ཅིག་ཡིན་ཚར་ནས་བཟུང་སྟེ་གཡག་ཧ་གོ་གི་རེད་བ། ད་གཡག་དེ་གི་རྭ་དང་རྣ་བ་གཉིས་པོ་དེ་ག་འདྲ་རིང་ཆེ་གི་རེད། རྭ་རིང་ཆེ་གི་འདུག་ན་ཨམ་ཅོག་རིང་ཆེ་གི་འདུག་རྭ་རིང་ཆེ་གི་འདུག་བ། ཡིན་ན་ཡང་ཐོག་མར་སྐྱེ་ཡོང་དུས་རྭ་དེ་སྐྱེ་ཡོད་རེད་དང་ཨམ་ཅོག་དེ་སྐྱེ་ཡོད་རེད། ཨམ་ཅོག་དེ་སྐྱེ་ཡོད་རེད་བ། ཨམ་ཅོག་དེ་ད་ང་རང་ཚོ་གི་ཤེས་རབ་འདྲ་བོ་རེད། ཤེས་རབ་དེ་ཨམ་ཅོག་འདྲ་བོ་རེད། བརྩོན་འགྲུས་དེ་རྭ་འདྲ་བོ་རེད་ད། ཡིན་ན་ཡང་དེ་ནས་བརྩོན་འགྲུས་མེད་ཚར་ནས་བཟུང་སྟེ་ཤེས་རབ་ཨམ་ཅོག་འདྲ་བོ་དེ་ད་ག་ཚད་རིང་ན་ཡང་རྭ་གི་ཡན་ཆོད་རིང་ཐུབ་གི་འདུག་ཐུབ་གི་མི་འདུག་རྭ་རིང་མི་འདུག་ག་ལེ་ག་ལེ་བྱས་ནས། དེ་ཡིན་དུས་རིག་པ་ཡོད་མཁན་ཡིན་ན་ང་རྒྱལ་བྱས་ནས་མ་སྦྱངས་བྱས་ནས་འབད་བརྩོན་མ་བྱས་བྱས་ནས་བསྡད་བསྡད་ན་ག་ལེ་ག་ལེ་བྱས་ནས་རིག་པ་མེད་མཁན་དེ་སྔོན་ལ་ཤོར་འདུག་ད། འོ་དེ་དུས་དྲན་གི་ཨ་ཁེན་ད་ཁོ་འདི་ངེད་གཉིས་ད་ང་དེ་བློ་གྲོས་ཆེ་ག་རེ་ཡིན་ནའང་ཤེས་དྲན་གི་དེ་ཁོ་ག་རེ་བྱས་ནས་སྔོན་ལ་ཤོར་སོང་རེད་དྲན་རེད། དེ་དུས་ཆི་ད་ཐབས་ཤེས་ཡོད་མ་རེད། རྭ་གི་རྗེས་ལ་ཨམ་ཅོག་གིས་ཆོད་གི་མ་རེད་བ། རྒྱུ་མཚན་གང་རེད་ཟེར་ན་ད་འབད་བརྩོན་མ་གནང་རེད། རང་རང་གི་བརྩོན་འགྲུས་ཀྱིས་མ་བྱས་རེད། དེ་ཡིན་དུས་ངེས་པར་ན་བརྩོན་འགྲུས་ཟེར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་དེ་ནས་གཅིག་ནས་སྤོབས་པ་དགོས་གི་རེད། གཉིས་ནས་དེ་ནས་འབད་བརྩོན་དགོས་གི་རེད། ད་གསུམ་ནས་རང་རང་གི་གང་ཞིག་སྦྱང་བསམ་ན་དང་པོ་དེ་གི་དགེ་མཚན་འདྲ་བོ་དེ་ད་དེ་ལ་དེ་ནས་དཔེར་ན་རི་མོ་འདྲ་བོ་ཡིན་ན་བ་ད་འདི་དཔེ་མི་སྲིད་ཡག་པོ་འདུག་བསམ་ནས་དེ་གི་དགེ་མཚན་དེ་ཧ་གོ་བཞག་ན་དེ་ལ་དགའ་བ་སྐྱེ་འོང་འདུག་དགའ་བ་སྐྱེ་འོང་དུས་ན་དེ་ལ་འབད་བརྩོན་ཅིག་སྐྱེ་འོང་གི་རེད། དེ་ཡིན་དུས་དང་ཐོག་མར་དེ་ཤེས། ཤེས་པའི་རྗེས་སུ་དེ་ལ་དགའ། དགའ་བའི་རྗེས་སུ་དེ་ནས་དེ་ལ་སྲུང་སྐྱོབ་བྱས་ནས་མུ་མཐུད་དུ་དེ་ནས་དེ་ལ་འབད་བརྩོན་བྱེད་ཐུབ་གི་རེད། དེ་ཡིན་དུས་དེ་ནས་བྱ་བ་ག་རེ་ཡིན་ན་ཡང་དང་པོ་རྒྱུས་ལོན་དེ་ཚོ་བཟོ། འོ་དེ་འདྲས་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ནས་འདི་དག་ཐམས་ཅད་གཙོ་བོ་སློབ་སྦྱོང་གི་ཕྱོགས་ནས་བཤད་དགོས། སློབ་སྦྱོང་གི་ཕྱོགས་ནས། དེ་ནས་